མཐའ་དཔྱོད་ནི་114ནང་ལ་འདུག་བ། མཐའ་དེ་ལ་མ། མཐའ་དཔྱད་པ་ལ་ངོ་བོ་བཤད་པ། དབྱེ་བ་བཤད་པ། ཡང་ལོག་གི་ཁྱད་པར་བཤད་པ། ད་དང་པོ། བདེན་གཉིས་ཀྱི་ངོ་བོ་བཤད་པ་དེ་ལ་ག་རེ་ཟེར་སོང་། དང་པོ་ལ་ལུགས་མང་དུ་ཡོད་པ་ལས་ས་རེད། ད་ང་ཚོ་དེ་བསམ་གཏོང་ཐུབ་དགོས་རེད། ནང་པའི་གྲུབ་མཐའ་སྨྲ་བ་བཞི་ཡོད་རེད་བ། ནང་པའི་གྲུབ་མཐའ་སྨྲ་བ་བཞི་གིས་བདེན་པ་བཞི་འཇོག་ཚུལ། འོ་དེ་ཡང་ངེས་པ་ཅིག་གནང་དགོས་ཀྱི་རེད། ད་འདིའི་ནང་ལ་ག་རེ་གསུངས་ཡོད་ཟེར་ན། བྱེ་བྲག་སྨྲ་བ་གིས་འདུས་བྱས་ཁོ་ན་ཡི་སྟེང་དུ་བདེན་པ་གཉིས་འཇོག་ལ། བྱེ་བྲག་སྨྲ་བས་ག་ལ་སོང་། འདུས་བྱས་ཁོ་ན་ཡི་སྟེང་དུ་གཏན་ནས་བདེན་པ་གཉིས་འཇོག་པ་ཡིན། ད་འདི་ལ་ཟེར་སྟངས་དེ་ག་རེ་ཡང་། བྱེ་བྲག་སྨྲ་བ་གིས་འདུས་བྱས་ཁོ་ན་ཡི་སྟེང་དུ་བདེན་པ་གཉིས་འཇོག་པ་ཡིན་པར་ཐལ། འཇོག་པ་ཡིན་ན་འདུས་མ་བྱས་ལ། ཡ་ནི། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་མ་ཡིན་པས་ཁྱབ་པར་ཐལ། མ་ཡིན་པས་ཁྱབ་ཀྱི་རེད་པས། ཁྱབ་སོང་སོང་ན་ག་རེ་ཟེར། འདུས་མ་བྱས་ཀྱི་ནམ་མཁའ་ཆོས་ཅན། ཡང་དོན་དམ་བདེན་པ་མ་ཡིན་པར་ཐལ། དོན་དམ་བདེན་པ་ཡིན་པར་ཐལ། མཚན་ཉིད་ནང་ལ་བལྟ་ཡོང་ན་གོ་གི་འདུག་རང་གི་སྟེང་དུ་ཆོས་གཞན་སེལ་ཀྱང་རང་མཚན་གྱིས་བློར་མི་བདེ་བའི་ཆོས་ཡིན་པའི་ཕྱིར། རང་ཉིད་བཅོམ་པའམ་ཞིག་པ་ན་རང་མཚན་གྱིས་བློར་མི་འཇུག་པ་དེ་ལ་ཀུན་རྫོབ་བདེན་པ། རང་ཉིད་བཅོམ་པའམ་ཞིག་པ་ན་ད་ཅེས་པ་ན་ག་རེ་ཟེར་སོང་། རང་ཉིད་ཐོ་ཡོར་གྱིས་བཅོམ་པ་དང་རླུང་གིས་ཕར་བཅད་ནས་དེ་རང་ཉིད་ཕར་མེད་མཁན་ཆགས་འགྲོ་མཁན་དེ་ལ་ག་རེ་ཟེར་སོང་། ཀུན་རྫོབ་བདེན་པ་རེད་བ། རང་ཉིད་བཅོམ་པའམ། ད་འདུས་མ་བྱས་ནམ་མཁའ་ལ་ཐོ་ཡོར་བཅོམ་ཡང་གང་ཡོད་མ་རེད་བ། རླུང་གིས་ཕར་བསལ་ནས་ཡང་ཁོ་བསྡད་བསྡད་ཀྱི་རེད་བ། ཁོ་བརླག་འགྲོ་གི་མ་རེད་བ། དཔེར་ན་གཟུགས་འདྲ་ཅིག་ག་འདྲ་ཅིག་ཕར་བསལ་ནས་ཡང་ཁོ་གཟུགས་ཆགས་བསྡད་ཀྱི་རེད་མ་གཏོགས། ཁོ་བ་གཟུགས་མ་ཡིན་གྱི་ཆགས་ཡ་གང་ཡོད་མ་རེད་བ། བྱས་ཙང་རང་མཚན་གྱིས་བློར་མི་བདེ་བའི་ཆོས་དེ་ལ་ག་རེ་ཟེར། དོན་དམ་བདེན་པ་ཟེར་གྱི་རེད། བྱས་ཙང་འདུས་མ་བྱས་ཀྱི་ནམ་མཁའ་དེ་དོན་དམ་བདེན་པ་ཡིན་པའི་ཕྱིར། ཡིན་ན། ཡང་འདུས་བྱས་ཁོ་ནའི་སྟེང་དུ་བདེན་པ་གཉིས་འཇོག་པ་མ་ཡིན་པར་ཐལ། མ་ཡིན་པར་ཐལ། འདུས་མ་བྱས་ཀྱི་ནམ་མཁའ་ཟེར་ན་འདྲ། འདུས་མ་བྱས་ཡིན་ན་དོན་དམ་བདེན་པ་ཡིན་པས་ཁྱབ་པའི་ཕྱིར། འདུས་མ་བྱས་དོན་དམ་བདེན་པ་བཞག་དགོས་པ་ད་མཚན་ཉིད་ཀྱི་བསམ་སྟངས་ནས་ཡོང་གི་རེད། ད་ཁུངས་དྲངས་པ་ཡིན་ན་འདིའི་ཁ་ཐོག་གི་མཛོད་ཀྱི་ད་ན། མཛོད་ནང་དྲངས་འདུག་ནས་མཛོད་ནང་འདི་ག་རེ་ཟེར། གང་ལ་བཅོམ་དང་བློ་ཡིས་གཞན། བསལ་ན་དེ་བློར་མི་འཇུག་པ། བུམ་ཆུ་བཞིན་དུ་ཀུན་རྫོབ་ཡོད་དུས་ན་གཞན་ཡིན་ནོ་ཟེར་ཡ་དེ་ཁ་ཐོག་གི་རྒྱལ་བ་དགེ་འདུན་གྲུབ་ཀྱིས་མཛད་པའི་མཛོད་ཊཱིཀ་ཐར་ལམ་གསལ་བྱེད་གནས་དྲུག་པ་རེད། བྱས་ན་དེ་ནི་ཕར་ཀློག་པ་ཡིན་ན་གང་ལ་གང་བཅོམ་པ་དང་། ཨ་ནི་བློ་ཡིས་གཞན་སོ་སོར་བསལ་བ་ན་དེ་འཛིན་གྱི་བློ་མི་འཇུག་པ་ལས་གཞན་པ་ནི་ག་རེ་ཟེར། དོན་དམ་བདེན་པ་དོན་དམ་དུ་ཡོད་པ་ཡིན་ཏེ། དཔེར་ན། གཟུགས་ཀྱི་རྡུལ་ཕྲ་རབ་དང་། འདུས་མ་བྱས་ལྟ་བུའོ་ལབ་འདུག་བ། ཧ་གོ་སོང་། མཛོད་ཊཱིཀ་ཐར་ལམ་གསལ་བྱེད་ཤོག་གྲངས་ག་ཚོད་ལབ་སོང་། 411ཡིན་ས་རེད། ད་གནས་དྲུག་པ་ནས་ཡོད་རེད། རྩ་ཤེར་མ་གཏོགས་ཝཱ་ར་ཎ་སི་ནས་མར་སྟོན་བྱེད་མཁན་རྩ་བ་དང་འགྲེལ་པ་རྒྱག་བྱེད་མཁན་ཅིག་འདུག་བ། བྱས་ཙང་ཚད་གཞི་བཞག་ཡོང་དུས་ག་རེ་ཟེར་སོང་། གཟུགས་ཀྱི་རྡུལ་ཕྲ་རབ། རེད་བ། གཟུགས་ཀྱི་རྡུལ་ཕྲ་རབ་ག་ཚོད་ཕར་བསལ་ནས་ཁོ་རྡུལ་ཕྲ་རབ་ལྷག་བསྡད་ཀྱི་རེད་མ་གཏོགས་ཁོ་བརླག་འགྲོ་ཡ་གང་ཡོད་མ་རེད་བ། བྱས་ན་གཟུགས་དེ་ཡང་དོན་དམ་བདེན་པ་རེད། མི་རྟག་པ་དེ་ཡང་ག་རེ་རེད། དོན་དམ་བདེན་པ་རེད། བྱས་ན་བུམ་པའི་སྟེང་གི་མི་རྟག་པ་ཟེར་ན་བུམ་པ་དེ་ག་རེ་རེད། ཀུན་རྫོབ་བདེན་པ་རེད། རང་ཉིད་བཅོམ་པ་ཐོ་ཡོར་གྱིས་བཅོམ་པ། བུམ་པ་མ་ཡིན་པ་ཆགས་འགྲོ་བ་རེད། བློ་ཡིས་བུམ་པ་ཕར་བསལ་ཟེར་ན། བསལ་ཟེར་ན། ད་བློ་ཡིས་བུམ་པ་བསལ་ཟེར་ཏེ་བུམ་པ་ཟེར་ན་ག་འདྲ་ཅིག་རེད་ཟེར་ན་ཞ་བོ་རེད་ཡ་ལྟོ་བ་རེད་ཆུ་རེད་པས་འདྲེན་པ་རེད་པས་ཟེར་ན་དེ་ཟེར་ན་བུམ་པ་ཡིན་པ་རག་གི་མ་རེད། བུམ་པ་མ་རེད། ཁོ་ཚོགས་པ་གཅིག་ལ་བུམ་པ་མ་འདུག་ཕར་གདགས་གཞི་དེ་ནས་ཕར་བསལ་ན་ད་ཆུ་བ་ཆ་ཤས་སྒང་ལ་ཕར་འགྲོ་སོང་ན་བུམ་པ་མ་རེད། དེ་བརླག་འགྲོ་མཁན་བློ་མ་འཛིན་གི་རང་འཛིན་གི་བློ་ག་རེ་ཟེར་མི་འཇུག་པ་ཆོས་དེ་ལ་ག་རེ་ཟེར་ཀུན་རྫོབ་བདེན་པ་ཟེར། རང་ཉིད་བཅོམ་པའམ་བློ་ཡིས་སོ་སོར་བསལ་བ་ན་རང་འཛིན་གྱི་བློ་མི་འདོར་བའི་ཆོས་དེ་ལ་ག་རེ་ཟེར། དོན་དམ་བདེན་པ་ཟེར། ད་དེ་ལ་ཡང་འདུས་མ་བྱས་ཡིན་ན་དོན་དམ་བདེན་པ་ཡིན་པས་ཁྱབ། ཧ་གོ་སོང་། འདུག་སེ། བྱས་ཙང་ད་ལྟ་ང་ཚོ་སྟབས་བདེ་བོ་བྱས་པ་ཡིན་ད་གི་ག་ལ་སོང་། མཛོད་ཀྱི་རྩ་བ་གི་ཚིག་གང་ལ་བཅོམ་དང་བློ་ཡིས་གཞན། བསལ་ན་དེ་བློར་མི་འཇུག་པ་དེ་ག་རེའི་མཚན་ཉིད་རེད། ཀུན་རྫོབ་བདེན་པ་གི་མཚན་ཉིད། བུམ་ཆུ་བཞིན་དུ་ཟེར་ན་བུམ་པ་དང་། ཨ་ནི་ཆུ་ལ་སོགས་པ་དེ་ཚོ་ཨ་ནི་ག་རེ། བུམ་པ་དེ་རེད་པས། བུམ་པ་དེ་ག་རེ་རེད། ཀུན་རྫོབ་ཏུ་ཡོད་པ་བྱེད། རེད་བ། བུམ་པ་ལ་སོགས་བྱེད་བྱེད། ད་ག་རེ་ཟེར་སོང་། མི་འཇུག་པ། བུམ་ཆུ་བཞིན་དུ་ཀུན་རྫོབ་ཏུ། ཡོད་དེ་དོན་དམ་ཡོད་གཞན་ནོ་ཟེར། གཞན་ཟེར་དུས་ག་རེ་ཟེར། གང་ལ་བཅོམ་པ་དང་བློ་ཡིས་བསལ་ན་དེ་བློར་མི་འཇུག་པ་ལས་གཞན་པ་ལབ་དགོས། ད་ཁོ་ཚོས་མ་ཚིག་ཁ་ཐུག་ལབ་ན་གང་ལ་བཅོམ་དང་བློ་ཡིས་གཞན། བསལ་ན་དེ་བློར་མི་འཇུག་པ་དེ་ལས་གཞན་པ་དོན་དམ་ཡོད། ཧ་གོ་སོང་། དེ་ལས་གཞན་པ་དོན་དམ་ཡོད། གཞན་ད་དེ་ལས་གཞན་པ་ཅིག་ལ་ག་རེ་ཟེར། དོན་དམ་དུ་ཡོད་པ། འོ་དེ་ལབ་དགོས། ཀུན་རྫོབ་བདེན་པ་མཚན་གཞི་ག་རེ་ཆགས་ད་གིན་ང་ཚོ། རི་ར་བ་ཁང་ཁྱིམ་དང་། ད་ང་ཚོ་དེ་འདྲ་བརྗོད་རོགས། བུམ་པ་ལ་སོགས་པ་དེ་བྱས། ད་དོན་དམ་བདེན་པ་མཚན་གཞི་ག་རེ་ཆགས་ཟེར་ན་གཟུགས་བྱས། རྡུལ་ཕྲན་བྱས། ད་ད་ནི་ཚོར་བ་དང་འདུ་ཤེས་དང་རྣམ་པར་ཤེས་པ་དང་ཚང་མ་ག་རེ་འགྲོ་གི་རེད། དོན་དམ་བདེན་པ་ནང་འགྲོ་གི་རེད། ཤེས་སོང་། ལྡན་མིན་འདུ་བྱེད་ཀྱི་རིགས་མང་ན་ག་རེ་འགྲོ་གི་རེད། དོན་དམ་བདེན་པ་ནང་འགྲོ་གི་རེད། ད་འདུས་མ་བྱས་ཡིན་ན་དོན་དམ་བདེན་པ་ཡིན་པས་ཁྱབ་གི་རེད། ཤེས་སོང་། འོ་ན་དེ་ག་རེ་ཟེར་སོང་། བྱེ་བྲག་སྨྲ་བའི་གི་བདེན་པ་གཉིས་ཀྱི་མཚན་ཉིད། དེ་ང་ཚོ་བསྡུས་གྲྭ་ནང་ཡོད་མ་རེད་བ། འདི་ག་ཚོད་ཡག་པོ་ངེས་པ་བྱེད་དགོས་རེད། བྱས་ཙང་བྱེ་བྲག་སྨྲ་བའི་གི་དེ་དུས་ང་ཚོ་བསྡུས་གྲྭ་ནང་ལ་དོན་དམ་བདེན་པ་ཀུན་རྫོབ་བདེན་པ་ཟེར་དུས་མདོ་སྡེ་པ་གི་བཤད་སྟངས་དེ་རེད་བ། བྱས་ཙང་བྱེ་བྲག་སྨྲ་བའི་གི་བསྡུས་གྲྭ་ནང་ལ་ཡོད་མ་རེད། བྱས་ཙང་འདི་ཡང་འདི་ག་ཚོད་ལ་རྩ་བ་དེ་ག་བསམ་བཏང་ནས། ད་མཚན་ཉིད་ཙམ་ནི་དཔེ་ཆ་འདི་འདུག་བ། རང་ཉིད་བློས་ག་ཟེར། རང་ཉིད་བཅོམ་པའམ་ཞིག་པ་ན། བཅོམ་པ་ཟེར་དུས་ཐོ་བ་ལ་སོགས་པ་ཁོ་བཅག་བཞག་དུས་ག་རེ་རེད། བུམ་པ་བ་གཉིས་བློ་གཅིག་གི་རེད་པས། གཅིག་གི་མ་རེད་བ། དཀར་ཡོལ་ནི་ཐོ་བ་གིས་བཅག་སོང་ན། ཁོ་དཀར་ཡོལ་རེད་ཟེར་གི་མ་རེད་བ། འོ་དེ་དཀར་ཡོལ་གཉིས་བློ་ལྡོག་འགྲོ་ག་རེད། བློ་མི་འཇུག་པ། བློ་གིས་ཕར་བསལ་ནས་བཙལ་འགྲོ་དུས་ཁོ་བརླག་འགྲོ་མཁན་དེ་ལ། ཨ་ནི་ག་རེ་ཟེར། བློ་མི་འཇུག་མཁན་དེ་ལ་ཆོས་དེ་ལ་ཀུན་རྫོབ་བདེན་པ་ཟེར། དཔེར་ན་བུམ་པ་ལྟ་བུའོ། རང་གི་སྟེང་དུ་ཆོས་གཞན་བསལ་ནས་བསལ་ཀྱང་། རང་མཚན་གྱི་བློ་མི་ལྡོག་པའི་ཆོས་དེ་ག་རེ་ཟེར། དོན་དམ་བདེན་པ། འོ་དོན་དམ་བདེན་པ་ཟེར། འོ་ཚོད་ཟེར། འོ་དོན་དམ་བདེན་པ་བྱས། དེ་ག་ལ་ད་མཚན་གཞི་ག་རེ་ཆགས་སོང་། བུམ་པའི་སྟེང་གི་མི་རྟག་པ། བུམ་པའི་སྟེང་གི་མི་རྟག་པ་དེ་ལ་ག་རེ་ཟེར། དོན་དམ་བདེན་པ། འོ་དེ་རེད་ད། ད་གིན་ང་ཚོ་འགྲིག་སོང་། འདི་འགྲིག་སོང་། མཚན་ཉིད་འགྲིག་སོང་། རང་གི་སྟེང་དུ་ཆོས་གཞན་བསལ་ཀྱང་རང་མཚན་གྱི་བློ་མི་ལྡོག་པ་ཆོས། ད་ཁོ་ལ་བཅོམ་ཡག་གི་ཡོད་མ་རེད་བ། གལ་སྲིད་བཅོམ་པ་ཡིན་ན་ཁོ་བློ་ལྡོག་གི་མ་རེད། བློ་ཡིས་བསལ་ན་ཡང་ག་རེ། ཁོ་འཛིན་པའི་བློ་དེ་ལྡོག་གི་མ་རེད། དེ་མི་ལྡོག་པའི་ཆོས་ཅིག་ལ་ག་རེ་ཟེར་སོང་། དོན་དམ་བདེན་པ། འོ་དེ་ལབ་ཡོད་ད། ཅེས་ད་གིན་ངས་མཛོད་ཊཱིཀ་ཐར་ལམ་གསལ་བྱེད་འདི་ལ་ཡིན་པ། གང་ལ་བཅོམ་པ་དང་བློ་ཡིས་ཆོས་གཞན་སོ་སོར་བསལ་བ་ན། དེ་འཛིན་གྱི་བློ་མི་འཇུག་པ་ནི། བུམ་ཆོས་བཞིན་དུ་ཀུན་རྫོབ་ཏུ་ཡོད་དོ་ཟེར་གྱི་འདུག་བ། དེ་ཡང་བཅོམ་པས་དེ་འཛིན་གྱི་བློ་མི་འཇུག་པ་ནི་བུམ་པ་ལྟ་བུ་ཡིན་ཏེ། ད་རེ་རེར་ཕར་མཚན་གཞི་བྱེད་འོང་དུས། དེ་ཐོ་བ་གིས་བཅོམ་པ་ན་བུམ་འཛིན་གྱི་བློ་ལྡོག་པའི་ཕྱིར་རོ། བློ་ཡིས་ཆོས་གཞན་སོ་སོར་བསལ་བ་ན་དེ་འཛིན་གྱི་བློ་མི་འཇུག་པ་ནི་ཆུ་ལྟ་བུ་ཡིན་ཏེ། ཅེས་དང་བུམ་ཆོས་བཞིན་དུ་ཀུན་རྫོབ་སྟེ་ཟེར་ཡག་གི་མཚན་གཞི་གཉིས་བཞག་ག་འདུག་ཅེས་དེ་ཡང་གོ་བ་རག་དགོས་འདུག་བ། བུམ་ཆོས་བཞིན་དུ་ཀུན་རྫོབ་སྟེ་ཟེར་ཡག་གི་མཚན་གཞི་གཉིས་བཞག་པ་ག་རེ་རེད་ཟེར་ན། ཀུན་རྫོབ་བདེན་པ་གི་མཚན་ཉིད་ཀྱི་ཟུར་ནང་ལ་མི་འདྲ་གཉིས་ཡང་འདུག་རང་ཉིད་བཅོམ་པའམ་རང་འཛིན་གྱི་བློ་མི་ལྡོག་པ། རང་ཉིད་ཞིག་པ་ན་རང་འཛིན་གྱི་བློ་མི་འཇུག་པ། མི་ལྡོག་པ་ཟེར་ཉན་པ་རང་འཛིན་གྱི་བློ་མི་འཇུག་པ་དེ་ཀུན་རྫོབ་མཚན་ཉིད་ཟུར་གཉིས་ཡང་འདུག་ཡ། མཚན་ཉིད་ཟུར་གཉིས་ག་རེ་ཡང་སོང་། རང་ཉིད་བཅོམ་པ་ན་རང་འཛིན་གྱི་བློ་མི་འཇུག་པའི་ཆོས་ཀུན་རྫོབ་བདེན་པ་བུམ་པ་ལ་སོགས་པར་བྱེད། རང་ཉིད་བློ་ཡིས་ཞིག་པ་ན། ཨ་ནི་ག་རེ། རང་འཛིན་གྱི་བློ་མི་འཇུག་པའི་ཆོས་དེ་ཀུན་རྫོབ་བདེན་པ། དཔེར་ན་བུམ་པའི་ནང་གི་ཆུ། འོ་གཉིས་ལབ་དགོས་དེ་འདུག་བུམ་པ་དེ་ཐོ་བ་ནི་བཅོམ་ཡ་ཡོད་རེད་བ། ཆུ་ལ་ཐོ་བ་གིས་བཅོམ་ཡ་གང་ཡོད་མ་གང་བཤད་ཡ་ཡོད་མ་རེད་བ། ཆུ་དེ་ལ་ཆ་ཤས་བསལ་སོང་ན་ཆུ་ཟེར་ག་འདྲ་རེད་ཕར་བསལ་སོང་ན། ཨ་ནི་ཆུ་ཡི་ཆུ་འོ་གཉིས་པའི་བློ་དེ་ག་རེ་རེད། མི་འཇུག་པའི་ཆགས་འགྲོ་ག་རེད། ཆགས་འགྲོ་ཡིན་སོང་ན་ག་རེ་རེད། ཀུན་རྫོབ་བདེན་པ་རེད་ཅེས་དང་བུམ་ཆོས་བཞིན་དུ་ཀུན་རྫོབ་སྟེ། གཉིས་ལབ་དགོས་དེ་རེད་ཤག་དེ་ནས་གཉིས་པ་ག་རེ་རེད། ཡུལ་དེ་དོན་དང་ཡུལ་གཞན་ནོ་ལབ་རེད་བ། དེ་ལབ་ཡོང་དུས་ག་རེ་ཟེར་སོང་། འོ་ད་འདི་རེད་འདིར་ད། གང་ལ་བཅོམ་པ་དང་བློ་ཡིས་ཆོས་གཞན་སོ་སོར་བསལ་བ་ན་ཟེར་ད། དེ་འཛིན་གྱི་བློ་མི་འཇུག་པ་ལས་གཞན་ནི། དོན་དམ་པར་ཡོད་པ་ཡིན་ཏེ། དཔེར་ན། གཟུགས་ཀྱི་རྡུལ་ཕྲ་རབ་དང་། འདུས་མ་བྱས་ལྟ་བུའོ། ཅེས་སོ། ཞེས་གསུངས་པའི་ཕྱིར། ད་དེ་ཡིན་ན་ད་གིན་ང་ད་སང་ནས་གཅིག་དེ་ཡིན་པ་ག་རེ་ལབ་སོང་། བྱེ་བྲག་སྨྲ་བའི་གི་འདུ་བྱེད་ཁོ་ན་གི་སྟེང་དུ་བདེན་པ་གཉིས་འཇོག་པ་མ་ཡིན་པར་ཐལ། མ་ཡིན་པ་དང་འདུས་མ་བྱས་ལ་ཡང་ཨ་ནི་དོན་དམ་བདེན་པ་ཡིན་པས་ཁྱབ་པའི་ཕྱིར། འོ་ད་སུ་གཏོང་དགོས་རེད། ད་ཡང་འདི་ལ་ཡང་བསམ་བཏང་པ་ཡིན་ན། བདེན་པ་གཉིས་ཀ་འཇུག་ས་དེ། ག་རེ་ཟེར་སོང་། འདུས་བྱས་མ་གཏོགས་ཡོད་མ་རེད། འདུས་མ་བྱས་ལ་དོན་དམ་བདེན་པ་མ་གཏོགས་ཀུན་རྫོབ་བདེན་པ་མེད་པ་ཡིན་སོང་ཙང་ག་རེ་ཟེར། བདེན་པ་གཉིས་ཀ་འཇུག་ས་དེ་འདུས་བྱས་ལ་མ་གཏོགས་འདུས་མ་བྱས་ལ་བདེན་པ་གཉིས་ཀ་འཇུག་པ་ཡིན། འོ་བདེན་པ་གཉིས་ཀ་འཇུག་པ་དེ་འདུས་བྱས་ཁོ་ན་སྟེང་དུ་འཇུག་པ་རེད། ཡིན་ཏེ། འདུས་མ་བྱས་ལ་ཀུན་རྫོབ་བདེན་པ་མེད་པའི་ཕྱིར། མེད་དེ། འདུས་མ་བྱས་ཡིན་ན་དོན་དམ་བདེན་པ་ཡིན་པས་ཁྱབ་པའི་ཕྱིར། དེ་འདྲ་བསམ་བཏང་ན་གོ་ཤེས་ཀྱི་འདུག་བ། དེ་མ་གཏོགས་པའི་གི་ ཞེས་འདུས་མ་བྱས་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་ལ་འདུས་བྱས་མ་གཏོགས་འདུས་མ་བྱས་ཡོད་མ་རེད་དེ་བསམ་བཏང་ན་འགྲིག་གི་མི་འདུག་བ། མཚན་ཉིད་དང་ཡང་འགལ་འགྲོ་གི་འདུག་ལ། ཨ་ནི་ག་རེ་སོ་སོ། རྫུ་འཕྲུལ་ཐར་ལམ་གསལ་བྱེད་དང་ཡང་འགལ་འགྲོ་གི་འདུག་བ། འོ་ད་དེ་ངེས་པ་བྱེད་ཤོག་ད་གཉིས་པ་ག་རེ་མདོ་སྡེ་པའི་ལུགས་ཡིན་ན་ད་མདོ་སྡེ་པའི་ལ་ང་ཚོ་བསྡུས་གྲྭ་ལ་ཡོད་མཁན་དེ་རེད་བ། མདོ་སྡེ་པའི་ལུགས་ལ་ག་རེ་རེད། དོན་དམ་པར་དོན་བྱེད་ནུས་པ་དང་། མི་ནུས་པའི་གི་ཆོས་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ཡོད་དུ་སྨྲ་ཞིང་ཟེར་འདུག་དོན་དམ་བདེན་པ་དང་ག་རེ་དོན་གཅིག་རེད། དངོས་པོ། རང་མཚན། ད་དེ་དོན་གཅིག་རེད་བ། དོན་དམ་བདེན་པ། དངོས་པོ། རང་མཚན། མི་རྟག་པ། ཞེས་པ། དོན་གཅིག་བྱ་ཡི་རེད་བ། ཀུན་རྫོབ་བདེན་པ་དང་རྟག་པ། སྤྱི་མཚན། དེ་རེད་བ་ད། དུ་མ་དོན་གཅིག་བྱ་མེད་བ། འོ་ན་དུ། བསྡུས་གྲྭ་ནི་ཅན་ད། དངོས་མེད་ཀྱི་ཆོས། འདུས་མ་བྱས་ཀྱི་ཆོས་མ་ལབ་ན། རྟག་པ་དང་དོན་གཅིག་ཆགས་ཀྱི་མ་རེད་བ། བྱས་ན་ད་ཁུངས་འདི་ལ་ཡང་རྣམ་འགྲེལ་ལས། ལེའུ་གསུམ་པ་རེད། དོན་དམ་དོན་བྱེད་ནུས་པ་གང་། དེ་ནི་དོན་དམ་ཡོད་པ་ཡིན། གཞན་ནི་ཀུན་རྫོབ་ཡོད་པ་སྟེ། འདི་དག་རང་རྒྱུད་མཚན་ཉིད་བཤད། དུ། བྱས་ན་དེ་ཡིན་དུས་དོན་དམ་བདེན་པ་ཟེར་ཡ་གི་དོན་དམ་དེ་ནི་མངོན་སུམ་ལ་སྦྱར་དགོས་རེད་བ། མངོན་སུམ་ངོ་ལ་ཡང་སྣང་བ་དེར་བདེན་པ་དེ་ལ་ག་རེ་མངོན་སུམ་མ་འཁྲུལ་བ་ཁས་ལེན་དགོས་རེད་བ། མདོ་སྡེ་པ་གིས་མངོན་སུམ་མ་འཁྲུལ་བ་ཁས་ལེན་པ་ཡིན་སོང་ཙང་ག་རེ་ལབ་སོང་། འོ་དེ་ཡིན་དུས་ཨ་ནི་ག་རེ་དེའི་ངོ་ལ་བདེན་པ་དེ་ལ་ག་རེ་ཟེར་སོང་། དོན་དམ་བདེན་པ་ཟེར་བ་རེད། ཀུན་རྫོབ་བདེན་པ་ཟེར་བའི་ཀུན་རྫོབ་དེ་འདྲིས་བྱེད་ཀྱི་བློ་ཀུན་རྫོབ་པ་རྟོག་པ་ལ་བཞག་དགོས་རེད། དཔེར་ན་བུམ་འཛིན་རྟོག་པ། ང་ཚོ་ཤིང་འཛིན་རྟོག་པ་ཟེར་རྒྱུ་རེད་བ། གཟུགས་འཛིན་རྟོག་པ་ཟེར། འདྲིས་བྱེད་ཟེར་དུས་གཟུགས་རང་མཚན་པ་མཐོང་བ་ལ་འདྲིས་པ། ཧ་གོ་སོང་། རྟོག་པ་དེ་གིས་རྟོག་པ་ཡུལ་ལ་འཇུག་ཡོང་དུས་ག་ལ་ཡ། ང་ཚོ་པར་ལྟ་བ་ནང་བཞིན་རེད་བ། པར་ལྟ་ནས་མི་དེ་དེ་འདྲ་ཅིག་ཡོད་རེད་བསམ་ནས། བསམ་ག་རེད། དེ་ནང་བཞིན་གྱི་རྟོག་པ་ཡུལ་ལ་འཇུག་འོང་དུས་འདྲ་སྣང་ཅིག་ཁྱེར་ནས་ནི་ཁོ་ལ་ཞྭ་མོ་ནི་མ་སོ་བསྐོན་ནས་ཨ་ནི་ཁོ་འཇུག་ཡོང་གི་རེད། དེ་འཇུག་ཡོང་དུས་ཁོ་གསལ་པོ་ཞིག་མཐོང་ཐུབ་ཀྱི་ཡོད་མ་རེད། བྱས་ནས་འགྲིག་གི་ཡོད་རེད། གསལ་བ་སྣང་བ་ལ་འགྲིག་གི་ཡོད་རེད། དེ་ཡིན་དུས་ཀུན་རྫོབ་བདེན་པ་ཞེས་པའི་ཀུན་རྫོབ་དེ་ད་གིན་བུམ་པ་ལ་བྱེད་ཀྱི་ཡིན་ན་ག་རེ་བུམ་འཛིན་རྟོག་པ། དེ་ག་རེ་མཐོང་བ་ལ་འགྲིག་གི་ཡོད་རེད་ཟེར་ན་བུམ་པ་རང་མཚན་མཐོང་བ་ལ་འགྲིག་པ། འོ་དེ། དེ་ཡིན་དུས་སྣང་བ་དེ་ག་རེ། སྒྲོ་བཏགས་པ་ཙམ་རེད་བ། ཀུན་རྫོབ་བདེན་པ། བུམ་པ་དེ་ག་རེ། དོན་དམ་བདེན་པ། རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མའི་གི་སྣང་ངོ་ལ་བདེན་པ་རེད་བ། འོ་དེ་དོན་དམ་བདེན་པ་ཟེར། དེ་ལ་དགོས། ད་ད་གིན་ང་ཚོ་མཚན་ཉིད་དེ་འགྲོ་ཚར་བ་བྱས། ད་འདྲིས་བྱེད་ཀྱི་བློ་ཀུན་རྫོབ་པ་ཟེར་འདི་ཚོ་ཁྲིད་དུས་ང་ཚོ་ཡང་ཕར་འགྲོ་བ་ཡིན་ན་ད་གིན་དངོས་པོ་ལྡོག་པ་ཁ་ཐུག་ལ་ཡོད་བ། དངོས་པོ་ལྡོག་པ་ཁ་ཐུག་ལ་གང་ཞིག་དངོས་ཀུན་རང་བཞིན་གྱིས་རང་རང་ངོ་བོ་ལ་ཐུན་དངོས་བཞིན་དུ་བ་ལ་ནི་བརྟེན་མ་བྱས་ཟེར་དུས་རང་མཚན་དང་སྤྱི་མཚན་གྱི་ཁྱད་པར་རེད་བ། དེ་གཅིག་བྱས། དེ་ནས་འདྲིས་བྱེད་ལ་བྱས་པ་ཐ་དད་དངོས་རྣམས་ཐ་དད་དངོས་རྣམས་ལ་ཡུལ་དེ་ནི་སྣང་ཡུལ་ལ་གང་གིས་རང་གི་ངོ་བོ་གཞན་གྱི་ངོ་བོ་འདྲིས་བྱེད་པ། འདྲིས་བྱེད་དེ་དང་ཐ་དད་ཐ་དད་པ་ཉིད་འདྲིས་པ་ཉིད་ཟེར་ཡ་ཁ་ཐུག་རེད། ད་ཤིང་འཛིན་རྟོག་པ་ཁ་ཐུག་རེད། འོ་དེ་རྣམ་འགྲེལ་དང་ལ་ཚིག་ཟིན་འགྲེལ་པ་ད་འདི་ཚང་མ་ཡོད་རེད། འགྲིག་སོང་ཨ། འོ་ད་འདུག་སེ་བྱས། ད་བྱས་ན་དེ་འདྲ་ཡིན་དུས་མདོ་སྡེ་པ་ག་ལབ་ཀྱི་རེད། རྟོག་པའི་སྣང་ཡུལ་དང་རྟག་པ་གཉིས་དོན་གཅིག་བྱས་ཏེ་དོན་གཅིག་དེ་སྣང་བ་དེ་རྟོག་པའི་གི་སྒྲོ་བཏགས་པའི་ཆ་དེ་རེད་བ། བུམ་པ་དེ་ཁོ་སྒྲོ་བཏགས་པའི་ཆ་རེད་དེ་ཁོ་ག་རེ་ཟེར་ན། ཁོ་མངོན་སུམ་གྱིས་མཐོང་ཐུབ་ཀྱི་མི་འདུག་བ། རང་མཚན་སྣང་བ་ལ་མཐོང་རང་མཚན་སྣང་རྗེན་པ་མཐོང་ཐུབ་ཀྱི་ཡོད་མ་རེད། འོ་དེ་མཐོང་མི་ཐུབ་པ་ཡིན་སོང་ན་དེ་མཐོང་བ་ལ་དེ་མཐོང་མཁན་དེ་སུ་རེད་ཟེར་ན། མངོན་སུམ་གྱིས་མཐོང་མཁན་དེ་སུ་རེད་ཟེར་ན། དབང་མངོན་རོ། མངོན་སུམ་རོ། བྱས་ན་མངོན་སུམ་དོན་དམ་པ་ངོ་ལ་བདེན་པ་དང་དོན་དམ་བདེན་པ། རྟོག་པའི་གི་སྒྲོ་བཏགས་པ་ཙམ་ལ་ཡང་ཀུན་རྫོབ་བདེན་པ། དེ་བྱས་ན་དེ་ཡིན་དུས་རྟོག་པའི་སྣང་ཡུལ་དང་ག་རེ་རེད། རྟག་པ་དོན་གཅིག་མངོན་སུམ་སྣང་ཡུལ་དང་དངོས་པོ་དོན་གཅིག་ཟེར་ཡ་དེ་སུའི་ལུགས་རེད། མདོ་སྡེ་པའི་གི་ལུགས་རེད། དྲན་སོང་ཨ། དེ་གཅིག་བྱས། ད་ཡང་གྲུབ་མཐའ་པ་གཉིས་རེད་ཚར་སོང་ཨ། ད་སེམས་ཙམ་པ་རེད་འདི། སེམས་ཙམ་པ་ནི། ག་རེ་ཟེར། སྔ་མ་ལྟར་མི་བཞེད་དེ། འོ། དེ་དངོས་པོ་ལ་ཀུན་རྫོབ་བདེན་པས་ཁྱབ་པ་དང་དོན་དམ་བདེན་པ་ལ་མེད་དགག་གིས་ཁྱབ་པ་བཞེད་པའི་ཕྱིར་རོ། དེ་རེད་ད། སེམས་ཙམ་པ་གིས་དངོས་པོ་ལ་ད་ག་རེ་ད་འདི་ལ་ཡ་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ལས་འགྲོ་བ། ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་དང་ད་ཐེག་དམན་གྱི་གྲུབ་མཐའ་སྨྲ་བ་གཉིས་ཀྱི་ནང་ལ་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ལ་བདེན་པ་གཉིས་ཀྱི་རྣམ་གཞག་བཤད་སྟངས་དང་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་བདེན་པ་གཉིས་ཀྱི་རྣམ་གཞག་བཤད་སྟངས་རྦད་དེ་ལོགས་ཀ་རེད་བ། འོ་དེ་ཁྱད་པར་འབྱེད་ཤེས་དགོས་རེད། ད་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་དང་སེམས་ཙམ་པ་དང་དབུ་མ་པ་གཉིས་བཞག་དགོས་རེད་བ། ད་སེམས་ཙམ་པ་གིས་བྱེད་ཀྱི་ཡིན་ན་བྱས་ན་དངོས་པོ་ལ་ཀུན་རྫོབ་བདེན་པ་ཡིན་པས་ཁྱབ་པ། དོན་དམ་བདེན་པ་ལ་མེད་དགག་ཡིན་པས་ཁྱབ་པ། འོ་དེ་ལ་མེད་དགག་ཡིན་པས་ཁྱབ་པ། དོན་དམ་བདེན་པ་དང་སེམས་ཙམ་པ་དང་རེད། ད་མེད་དགག་ཡིན་པས་ཁྱབ་པ། སེམས་ཙམ་པ་དང་དབུ་མ་རང་རྒྱུད་པ་གཉིས་ལ་བསམ་བློ་བཏང་གི་ཡིན་ན་ཆོས་ཀྱི་བདག་མེད་མ་གཏོགས་བཞག་གི་མ་རེད་བ། དོན་དམ་བདེན་པ་ཟེར་དུས་ག་རེ་བཞག་གི་རེད། ཆོས་ཀྱི་བདག་མེད། རེད་བ། རྟག་པ་ལ་ཡ། ཨ་ནི་ག་རེ། ད་ད་གིན་ལབ་པ་ནང་བཞིན་བདེན་པ་གཉིས་ཀ་གི་ཆ། འདུས་མ་བྱས་ཀྱི་སྟེང་དུ་བདེན་པ་གཉིས་ཀ་ཆ་ཡོད་རེད། འདུས་བྱས་ལ་བདེན་པ་གཉིས་ཀ་གི་ཆ་དེ་ཡོད་མ་རེད། ད་ད་གི་ཕར་ལ་དང་བྱས་ན་ག་ལ་དགོས་འདུག་ཐེག་ཆེན་པའི་གྲུབ་མཐའ་སྨྲ་བའི་གི་འདུས་མ་བྱས་ཁོ་ན་གི་སྟེང་དུ་བདེན་པ་གཉིས་འཇོག་དགོས་རེད་མ་གཏོགས་འདུས་བྱས་ཀྱི་སྟེང་དུ་བདེན་པ་གཉིས་འཇོག་ཡ་མི་འདུག་བ། འདུས་བྱས་སྟེང་དུ་ཟེར་ད་ག་ལ་དགོས་རེད། འདུས་བྱས་ཁོ་རང་དོན་དམ་བདེན་པ་མ་ཡིན་པའི་ཁྱབ་རེད། ཀུན་རྫོབ་བདེན་པ་ཡིན་པའི་ཁྱབ་རེད། དེ་ནི་བསམ་བཏང་པ་ཡིན་ན། ད་འདི་ལས་ང་ཚོ་སེམས་ཙམ་པ་གི་གཙོ་བོ་མདོར་བསྡུ་ན་ད་ཁོ་མ་ཐེག་པ་ཆེན་པོའི་གྲུབ་མཐའ་སྨྲ་བ་མ་གཞུང་རིགས་བྱས་པ་ཡིན་ན་ཟེར་ན་སེམས་ཙམ་པ་གི་གཙོ་བོ་ཤཱཀྱ་གི་མདོ་སྡེ་རིན་པོ་ཆེ་འཁོར་ལོ་བར་པ། ད་ང་ཚོ་དྲང་ངེས་བཏང་ས་རེད། སྒྲ་ཇི་བཞིན་དུ་ཁས་ལེན་ཐུབ་ཀྱི་ཡོད་མ་རེད། ཨོ་དེ་ཁས་ལེན་དུ་མི་ཐུབ་པ་ཡིན་སོང་ཙང་དེ་དོན་དག་ད་ལྟ་ང་ཚོ་ཐལ་འགྱུར་ལུགས་ལ་མ་སྐད་ཆ་བཤད་སྟངས་བྱས་ཡོང་དུས།